ཨ་ནི་ད་ཚང་མ་ལོ་ཨ་ནི་ཞལ་ལག་གར་ད་ཉིན་གུང་བདེ་ལེགས་ཞུ་ཡ་དང་། མ་གཞི་ད་ཉི་མའི་གུང་ཆག་དེང་སང་གནམ་གཤིས་ཀྱི་འགྱུར་བ་བྱེད་དུས་ས་ནས་ཨ་ནི་གཅིག་མཚམས་མཚམས་ཅིག་གཉིད་བྲོ་པོ་རེ་ཞིག་འདུག་བ། འདི་འདྲ་ཡིན་དུས་ས་ནས་ཨ་ནི་ད་གིན་ཞལ་ལག་མཉེས་པོ་བྱུང་ཡོད་པ་བྱས། ད་ལྟ་ཅིག་གསུང་ཆོས་སྐབས་ལ་ཡ་ཅིག་བྱས་ནས་གཉིད་བོ་ཉན་ཡོད་ན་ཡང་གཉིད་དེ་ཚོ་ག་རེ་ཨ་ནི་ཉལ་གིན་ཉལ་གིན་ཨ་ནི་ད་ཆོས་ཉན་གིན་ཉན་གིན་བྱས་ད་མཉམ་དུ་བྱས། ད་མདོར་ན་ད་ད་ནང་ངས་ཞུས་པ་ནང་བཞིན་བྱས་ནས། མདོར་ན། སྙིང་ཐག་པ་ནས་ཨ་ནི་ཆོས་ཅིག་བྱེད་དགོས་བསམ་པ་ཡིན་ན། ཨ་ནི་རྒྱུན་ཆད་མེད་པར་རང་གི་སེམས་ལ་ཡང་ལྟ་སྐྱོང་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ད་ག་འདྲ་ཟེར་བ་དང་ད་དེ་ལ་ཡང་ཨ་ནི་པའི་ཆོས་ཀྱི་སྒོ། ཆོས་ཀྱི་སྒོ་ལས་འབྲས་ཀྱི་ད། ཆོས་ཀྱི་སྒོ་ཨ་ནི་ལས་འབྲས་ཀྱི། ད་ག་རེ་བྱས་རེད་དེ་ཟེར་བ་རང་སྒོམ་དགོས་རེད། ཨ་ནི་ཆོས་ཀྱི་སྒོ་ལས་འབྲས་ཀྱི་འཛུགས་དགོས་པ་དང་ཨ་ནི་ལམ་རིམ་གྱི་སྒོ། ལམ་རིམ་གྱི་ད་འགོ་བཙུགས་ཡ་པའི་སྒོ་རྒྱ་གར་སྐད་ལྟ་བུ་རུ་དེ་ཨ་ནི་དལ་འབྱོར་ནས་འཛིན་དགོས་པ། དལ་འབྱོར་རྙེད་པར་དཀའ་བ་ད་དལ་འབྱོར་རྙེད་དཀའ། ད་དེ་ཅིག་བཤད་སྲོལ་ཅིག་ལ་ད་ཆོས་ཀྱི་སྒོ་པའི་རྒྱ་གར་སྐད་ལྟ་བུ་ཅིག་ཡོད་རེད་པ་ད། རྒྱ་གར་སྐད་དུ་ཟེར་ཡ་རེད་པ་ཅིག་འདི་ལས་འབྲས་ཀྱིས་ཟིན་དགོས་པ་དང་ཨ་ནི་ལམ་རིམ་གྱི་སྒོ་དལ་འབྱོར་རྙེད་དཀའ་ནས་འཛིན་དགོས་རེད་ཟེར་དེ་འདྲའི་གསུང་སྲོལ་ཅིག་ཡོད་རེད། ད་དེ་ཚོ་འཁྲུག་པ་ཤོར་སྲིད་ད། ལམ་རིམ་བཤད་ཀྱི་བཤད་ཀྱི་ཡང་བས་འཁྲུག་པ་རྒྱག་གི་རྒྱག་བྱས་ཡང་། ཆོས་ཀྱི་སྒོ་དེ་ཨ་ནི་ལས་རྒྱུ་འབྲས་རེད་པ། ལས་རྒྱུ་འབྲས་ནས་འགོ་བཙུགས་དགོས་ཡ་ཅིག་དང་ཨ་ནི་ལམ་རིམ་འདི་ཨ་ནི་དལ་འབྱོར་རྙེད་དཀའ་ཟེར་བ་མ་རེད་པ། ད་དལ་འབྱོར་ནས་འགོ་འཛིན་དགོས་ཡ་ཅིག་འདུག་གསུང་གི་ཡོད་རེད། ད་སྒོམ་ཆེན་ཟེར་བ་མ་རེད་པ། ད་ཅིག་ད་སྒོམ་བྱེད་མཁན་མང་པོ་ད་དཔེར་ན་ད་སྒོམ་ཆེན། སྒོམ་རྒྱག་མཁན་ཅིག་ངོས་ནས་བཤད་པ་ཡིན་ན་ཡང་། ཨ་ནི་ད་ག་རེ་ཞུ་ཡ་ཅིག་སྒོམ་གྱི་མགོ་བཟུང་སྟངས་འདི། སྤྱིར་བཏང་གི་ཡང་ཅིག་ལུས་གནད་འཆའ་བ་དང་དཔེར་ན་ཅིག་ལུས་གནད་འཆའ་བ་དང་། ད་ག་ནང་བཞིན་ཅིག་དད་པ་ལ་སོགས་པ་ནས་མགོ་བཟུང་སྟངས་ཅིག་གསུང་གི་ཡོད་རེད། ཡིན་ན་ཡང་། ཨ་ནི་ཡང་ཅིག་སྤྱི་ཡོངས་ཆ་ནས་བྱས་པ་ཡིན་ན་ཨ་ནི་སྒོམ་ཐམས་ཅད་ཀྱི་ཐོག་མ་རྒྱ་གར་སྐད་དང་མཚུངས་པ་དེ་ག་རེ་ཟེར་ན་ད་རང་རྒྱུད་ལ་ཡ་བརྟག་ཡག་དེ་རེད། རང་གི་རྒྱུད་ལ་ཡ་བའི་བརྟག་དཔྱད་བྱ་ཡག་དེ། ད་དེ་ང་ཚོ་ཅིག་སྒོམ་ཆེན་པ་ཚོས་ད་སྒོམ་ཆེན་པ་ཡིན་ཟེར་མཁན་ད་མ་ཅིག་ཚང་མ་ལ་དེང་སང་ཅིག་སྒོམ་ལ་དབྱིངས་རེ་བར་བྱས་རེད་པ། མེ་ཌི་ཊེ་ཤན་ཅིག་ག་རེ་ཞུ་ཅིག་ཡིན་བྱས་བྱས་པའི་ཚང་མ་ལ་ཅིག་སྒོམ་ལ་དབྱིངས་རེ་བར་བྱས། ཨ་ནི་དེ་འདྲ་བྱས་ཅིག་ཚང་མས་ཅིག་ད་ཀྲོང་ཀྲོང་ཅིག་ལུས་པོ་སང་སང་རེ་བྱས། ཨ་ནི་ཅིག་བའི་ག་རེ་ཞུ་ཕྱག་མཉམ་བཞག་རེ་བྱས་ཅིག་བསྡད་དེ་ཉན་མང་པོ་ཡོད་རེད། ད་ཡིན་པ་ཡིན་ནའི་དངོས་གནས་ཅིག་སྒོམ་དེ་གནད་དུ་འགྲོ་མ་འགྲོ་དང་། ཨ་ནི་ཅིག་སྒོམ་དུ་འགྲོ་མ་འགྲོ་ཟེར་ཡ་དེ། ཨ་ནི་ང་ཚོ་ཅིག་གཙོ་བོ་དེ་ཨ་ནི་རང་སེམས་ལས་པའི་རང་རྒྱུད་ཀྱི་དཔེར་ཅིག་ང་རང་སྐྱོན་ངོས་བཟུང་མ་བཟུང་དང་ཨ་ནི་ཀུན་སློང་བཟང་ངན་ངོས་ཟིན་མ་ཟིན་ད་དེ་འདྲ་ཅིག་ལ་ཡ་རག་ལས་བསྡད་ཡོད་པ་ཡིན་པ་རེད། དེ་འདྲ་ཡིན་དུས་དེའི་རྒྱུ་མཚན་བརྟེན་ནས་ངེས་པར་དུ་ཨ་ནི་རང་རྒྱུད་བརྟག་པ་ནས་འགོ་བཙུགས་ནས་ཨ་ནི་སྒོམ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། རང་རྒྱུད་ལ་ཡང་བརྟག་དཔྱད་བྱས་པ་ཡིན་པ་ཡིན་ན། ཨ་ནི་རང་སྐྱོན་རང་གི་སྐྱོན་དང་ཨ་ནི་ཀུན་སློང་བཟང་ངན་ག་འདྲ་ཡིན་མིན་ཨ་ནི་ངོས་ཟིན་བྱས། དེ་ལ་ཡང་ཨ་ནི་འདོར་ལེན་བྱེད་ཡག་དང་བླང་དོར་བྱེད་ཡག་ཅིག་བླང་དོར་བྱས་ནས་ག་རེ་བྱེད་ཡག་ཅིག་གི་ཅིག་འགོ་ཚུགས་ཡོང་གི་རེད། དེ་འདྲས་ཅིག་བྱུང་པ་ཡིན་པ་ཡིན་ན་ཨ་ནི་ག་ལེ་ག་ལེ་ཅིག་དྲན་པ་དང་ཤེས་བཞིན་ཟེར་ཡ་ཅིག་ཡོང་ཡག་རེ་བ་ཡོད་རེད། ད་དྲན་པ་དང་ཤེས་བཞིན་ཅིག་བྱུང་པ་ཡིན་ན་ད་དེ་ཏིང་ངེ་འཛིན་གྱི་ད་རྩ་བ་རུ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་ད་སྒོམ་རྒྱབ་པ་ཟེར་ནའི་འདྲ་འདུག་བསམ་གཏན་སྒོམ་པ་ཟེར་ནའི་འདྲ་འདུག་ཏིང་ངེ་འཛིན་སྒོམ་པ་ཟེར་ནའི་འདྲ་འདུག་ད་ད་རང་ཅིག་ཅིག་ཞི་ལྷག་གི་ཨ་ནི་ད་སྒོམ་ཉམས་སུ་ལེན་པའི་སྐབས་ལ་ཡང་ངེས་པར་དུ་ཨ་ནི་ཅིག་གཞི་མ་ཟེར་ནའི་འདྲ་འདུག་དང་པོ་འགོ་བཙུགས་ཡོང་དུས་ཨ་ནི་ད་ཅིག་རང་རྒྱུད་བརྟག་པ་དང་མ་བྲལ་བ་དེ་འདྲ་བྱེད་དགོས་ཡ་དེ་གལ་ཆེན་པོ་མེད་འགྲོ། ད་མདོར་ན་རྣམ་རྟོག་དང་སྣང་བ་ཅི་འདྲ་ཞིག་ཤར་བ་ཡིན་པ་ཡིན་ནའང་དེ་ལ་ཡང་ལམ་སེང་ད་བདེན་ཁ་མ་སྟེར་བ་བྱས་ནས། ད་བདེན་ཁ། ཨོ་དེ། ཨོ་ད། བདེན་ཁ་མ་སྟེར་བ་བྱས་ནས་ཨ་ནི་འདི་དང་འདི་བས་ཅིག་རུང་དང་མ་རུང་བས་བསམ་ཡག་དེ་འདྲས་ཀྱི་ཅིག་བས་བསམ་བློ་རུ་ཅིག་བསམ་གཞིག་རུ་བྱས། ཨ་ད་ནང་བཞིན། ཨ་ནི་ད་ནང་བཞིན་ཅིག་འདི་དང་འདི་ཅིག་ག་རེ་ཞུ་ཡ་ད་མི་རུང་སྙམ་པ་རེད་པ། དེ་འདྲས་ཀྱི་ཅིག་ཐོག་མཐའ་ནས་ཕར་བཀག་པ་ཡིན་པ་ཡིན་ན་བློ་ཆོས་ཕྱོགས་སུ་བཀོལ་ཐུབ་ཀྱི་རེད། ད་མདོར་ན་ཅིག་རྣམ་རྟོག་དང་སྣང་བ་ག་རེ་ཤར་བ་ཡིན་ནའི་ང་ཚོ་དུས་རྒྱུན་ཅིག་རྣམ་རྟོག་ལ་ཅིག་ཤར་བ་ཡིན་ན་ལམ་སང་དེ་ལ་ཡ་བས་ཅིག་རྒྱབ་སྐྱོར་རུ་བྱས་བྱས། ཨོ་དེ་ལ་ཡ་བས་ག་རེ་ཞུ་ཡ་བདེན་ཁ་རུ་སྤྲད་བྱས། དེའི་རྗེས་སུ་འབྲང་འགྲོ་ཡག་རུ་དང་། ད་ནང་བཞིན་སྣང་བ་ཅིག་ཤར་བ་ཡིན་ན་ཡང་ལམ་སང་དེའི་གི་རྗེས་སུ་ཅིག་ག་རེ་ཞུ་ད་འབྲང་བྱས། བློ་དེའི་རྗེས་སུ་འབྲངས་ནས་ཨ་ནི་ད་ཅིག་སེམས་ག་རེ་ཞུ་ཅིག་སེམས་ད་འཕྲོ་རྒོད་ཀྱི་དབང་དུ་ཤོར་ཟེར་ནའི་འདྲ་འདུག་ད་དེ་འདྲས་ཅིག་རྣམ་རྟོག་གི་དབང་དུ་ཤོར་ཡོང་དུས་ཙང་ནས་ཨ་ནི་བློ་ཆོས་དུ་བློ་ཆོས་སུ་བཀོལ་མི་ཐུབ་པ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་དོན་དག་རྡོག་རྡོག་དེ་བླང་དོར་བྱས། ཨ་ནི་དཔེ་བླང་དོར་ལེན་བྱས་ཟེར་དུས་ཙང་ནས་གཙོ་བོ་དེ་རྣམ་རྟོག་དང་སྣང་བ་ཅི་ཤར་ན་ཡང་ཅི་ཤར་ཤར་ལ་ཡང་དེ་ལ་དཔེ་བདེན་ཁ་རུ་སྤྲད་བྱས། ལམ་སང་ལ་དེ་ལ་རྒྱབ་སྐྱོར་རུ་བྱས། ཨ་ནི་དེའི་གི་རྗེས་སུ་འབྲང་དེ་འདྲས་མ་བྱེད་པ་བྱས་ནས་སྔོན་ལ་ཡང་སོ་སོས་ཅིག་ཏོག་ཙམ་ག་རེ་ཞུ་ཡ་ད་ཏོག་ཙམ་བསམ་བློ་ཞིག་བཏང་བྱས་སྔོན་ལ་ཡང་ཨ་ནི་རུང་དང་མི་རུང་། ཨ་ནི་འགྲིག་དང་མི་འགྲིག་ཟེར་བ་ཅིག་བསམ་བློ་ཏོག་ཙམ་བཏང་བྱས། མདོར་ན་ཅིག་དེ་འདྲས་ཅིག་གིས་གང་ལྟར་ཅིག་སོ་སོས་སྟངས་འཛིན་བྱེད་ཡ་ཡོད་པ་ཅིག་དང་། ད་ནང་བཞིན་ང་ཚོ་དུས་རྒྱུན་ཅིག་རྣམ་རྟོག་ཤར་མང་ཆེ་ཅིག་ཨ་ནི་ཚུལ་བཞིན་མ་ཡིན་པའི་རྣམ་རྟོག་ཡང་མིན་ན་ཅིག་ལུང་མ་བསྟན་གྱི་རྣམ་རྟོག་རུ་མི་དགེ་བའི་རྣམ་རྟོག་ད་དེ་འདྲས་མང་ང་ཡོང་མདོག་ཁ་པོ་རེད། དེ་རིང་འདི་གི་འདི་ལ་ཡ་དཔེ་ཁ་ཐུག་ཁ་ཐུག་ག་རེ་ཞུ་ཡ་ཅིག་འདི་དང་འདི་མི་རུང་བ་ཡིན་ནོ་བྱས། དེ་འདྲའི་ཅིག་གི་དཔེ་ཐོག་མཐའ་ནས་བཟུང་བྱས་པ། བཀག་སྡོམ་བྱས་ཐུབ་པ་བྱུང་ཡིན་མིན་ན། ཨ་ནི་ཅིག་གཞི་ནས་ཅིག་བློ་ཆོས་སུ་བཀོལ་ཐུབ་ཡ་རེད་པ་ཅིག་ཡོང་མདོག་ཁ་པོ་རེད། ད་ཕལ་ཆེར་འདིར་མ་ཅིག་ཁྱོད་ཚོས་འདོན་ན་དགའ་མེད་མགོ་ནས་མ། ལམ་མཆོག་རིན་པོ་ཆེའི་ཕྲེང་བ་ཞེས་བྱ་བ་བཞུགས་སོ། ན་མོ་གུ་རུ། གང་ཞིག་འཁོར་བའི་རྒྱ་མཚོ་འཇིགས་སུ་རུང་ཞིང་། བརྒལ་དཀའ་བ་ལས་སྒྲོལ་བར་མཛོད། བཀའ་བརྒྱུད་རིན་པོ་ཆེའི་སྤྱོད་པ་རྣམ་པར་དག་པ་ཡིས། བྱིན་རླབས་ཀྱི་ཆུ་རྒྱ་མཚོའི་དབྱིངས་ལ་ཟད་མེད་ཅིང་། སྨོན་ལམ་རྒྱ་ཆེ་ཞིང་ཡུན་རིང་པོ་ལྷུན་གྱིས་གྲུབ་པའི་སྒྲུབ་བརྒྱུད་སྒྲོལ་མ་སྨོན་ལམ་དང་ལྡན་པ་རྣམས་བྱིན་གྱིས་བརླབ་ཏུ་གསོལ། བཀའ་བརྒྱུད་འདི་བདག་ལ་མཆོག་གསུང་གི་རྒྱུན་ཡུན་རིང་པོ་ཡིད་ལ་བརྣག་པར་བྱས་ནས། དངོས་དང་བརྒྱུད་ཀྱིས་རང་ཉིད་ལ་ཡིད་དུ་འོང་བའི་སྐལ་ལྡན་རྣམས་ལ་ཤིན་ཏུ་གཅེས་པའི་གདམས་ངག་ལམ་མཆོག་ཏུ་གྱུར་པ་རིན་པོ་ཆེའི་ཕྲེང་བ་ཞེས་བྱ་བ་ཡི་གེའི་རིས་སུ་བཀོད་པར་བགྱི། དེ་ཡང་རྟེན་གྱི་གང་ཟག་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ཐོབ་པར་འདོད་པས། ད་འདི་ལམ་མཆོག་རིན་པོ་ཆེའི་ཕྲེང་བ་འདི་དཔེ་ཅིག་ད་ཚན་པ་ཚན་པ་བྱས་བྱས་པས་ན་ཅིག་བཅུ་ཚན་དང་། ཨ་ནི་ད་ནང་བཞིན་ཅིག་18ཀྱི་ཚན་པ་ཟེར། ད་འདྲ་བའི་ཚན་པ་ཚན་པ་བྱས་བྱས་གསུངས་བཞག་པ་འདུག་ཟེར་བཞག་བྱས་ཙང་ད་ཐོག་མའི་ཚན་པ་དང་པོ་འདི་ཨ་ནི་ཕངས་པའི་ཆོས་བཅུ། ད་ཕངས་པའི་ཆོས་བཅུ་རྗེས་སུ་དྲན་པར་བྱ་བ། ད་དེ་གསུངས་ཡིན་པའི་དུས་ཙང་ད་སྔོན་ལ་ཡང་ཕངས་པའི་ཆོས་བཅུ་དེ། ད་དུ་ད་ངས་འདུག་ལབ་བཞིན་འདུག་རང་དེ་ལོ་མང་པོ་ཅིག་ཕངས་པའི་ཆོས་བཅུ་རྗེས་སུ། ད་དེ་ལ་ཡང་ཐོག་མ་ཨ་ནི། བཅུ་ཚན་དང་པོ་དེའི་ནང་ཨ་ནི་དང་པོ་དེ། རྙེད་པར་དཀའ་བའི་མི་ལུས་གཙང་མ་འདི། མི་དགེ་སྡིག་པའི་ལས་ལ་སྤྱོད་དུ་ཕངས། ད་རྙེད་པར་དཀའ་བའི་མི་ལུས་དལ་འབྱོར་མི་ལུས་གཙང་མ་དེ། དལ་འབྱོར་མི་ལུས་གཙང་མ་རེད། མི་ལུས་གཙང་མ་རེད། མི་ལུས་གཙང་མ་འདི་རེད་བ། ད་དེ་ནས་དེ་ལ་ཡང་ད་འདི་ཕལ་ཆེར་ང་ཚོས་ཅིག་ཤེས་ཐུབ་ཡག་རེད། སྤྱིར་བཏང་གི་ད་དལ་འབྱོར་ཟེར་ལབ་དུས་ཙ་ནས་ཨ་ནི་དམ་པའི་ཆོས་སྒྲུབ་པ་ལ་ལོང་ཡོད་པའམ་ཁོམ་པ་ཡོད་པའི་ཆ་ནས་ཨ་ནི་དལ་བ། ཆོས་སྒྲུབ་པའི་ཕྱི་ནང་གི་ཆ་རྐྱེན་ཚང་བའི་ཆ་ནས་ཨ་ནི་འབྱོར་པ་གསུངས་ཡོད་རེད། ད་དེ་འདྲ་བའི་ད་ཕྱི་ནང་གི་ཆ་རྐྱེན་དེ་ལ་ཡིན་ན་ཡང་ཨ་ནི་ཅིག་ད་དེ་ཡང་འོ་རེད། ད་དེ་འདྲའི་གི་ཅིག་དལ་བརྒྱད་དེ་ཅིག་དགག་ཕྱོགས་ནས་ཨ་ནི་དལ་བ་བརྒྱད་ཚང་བ། སྒྲུབ་ཕྱོགས་ནས་ཨ་ནི་འབྱོར་པ་10་ཚང་བསྡད་པའི་ཨ་ནི་མི་ལུས་རིན་པོ་ཆེ་དེ་འདྲའི་ཞིག་ཐོབ་པ་ཡིན་པ་ཡིན་ན་ཡང་། ད་དེ་ཅིག་དལ་འབྱོར་ལ་ཡང་སྙིང་པོ་མ་ལོན་པ་བྱས་ནས། ཨ་ནི་མི་དགེ་སྡིག་པའི་ལས་འབའ་ཞིག་ལ་ཡང་ཨ་ནི་ག་རེ་ཟེར་ད། ད་བེད་སྤྱོད་འགྲོ་བསྡད་ཡ་སོར་ཅིག་ད་འདི་འདྲའི་ཆགས་དེ་ཨ་ནི་ཕངས་པོ་ཞེ་དྲག་རེད། བྱས་ཙང་། ད་དེང་སང་ཅིག་ང་ཚོའི་འདི་མཐོང་སྤྱི་ཚོགས་ནང་ལོགས་རེད། སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་གང་ལྟར་ཅིག་མི་ལུས་ཐོབ་བསྡད་པ་ནི་ཚང་མ་ལ་གཅིག་པ་རེད། ཡིན་པ་ཡིན་ནའི་ཨ་ནི་ཁ་ཤས་ཅིག་གིས་ཨ་ནི་གོ་ག་རེ་ཟེར་ཡ། ད་མི་ལུས་རིན་པོ་ཆེ་འདི་འདྲ་ཞིག་ཐོབ། ཨ་ནི་ཅིག་བླང་དོར། བླང་དོར་གྱི་ཚུལ་ཁྲིམས་ཟེར་བ་མ་རེད་པས། བླང་དོར་ཚུལ་ཁྲིམས་ཨེ་ཐིག་ད་ཕྱི་རྒྱལ་སྐད་བཤད་པ་ཡིན་ན། དཔེ་བཟང་ངན་གྱི་བླང་དོར་བྱ་ཡོད་པས། ད་དེ་འདྲའི་གི་ད་ཅིག་རྣམ་དཔྱོད་ཕུལ་དུ་བྱུང་བ་ལྡན་བསྡད་པའི་ཨ་ནི་ལུས་རྟེན་འདི་ཁོ་ཅིག་མི་མ་གཏོགས་ཨ་ནི་འཛམ་བུ་གླིང་འདིའི་ཐོག་ལ་ཡང་ཨ་ནི་སྲོག་ཆགས་གཞན་ཨ་ནི་དེ་ལྟ་བུའི་ཅིག་ཁྱད་ཆོས་མཚུངས་པ་རུ་ཅིག་གང་ཡང་མེད་པ་ཡིན་པ་རེད། ད་འདི་འདྲའི་ཅིག་ཐོབ་པ་རེད་དེ། ཡིན་ནའི་ང་ཚོའི་གི་ད་ལྟ་ཅིག་ཨོ་རེད། ད་མ་གཞི་ཡང་འདི་འདྲ་ཅིག་ངས་མང་པོ་བཤད་རུང་འདུག་ད་ངས་འདི་པ་ཤོད། འཛམ་བུ་གླིང་འདིའི་ཐོག་ལ་ཡང་ཨ་ནི་སྐྱེ་དངོས་ཀྱི་རིགས་ས་ཡ་ཁ་ཤས་ཡོད་པ་བཤད་འདུག་བ། རིགས་འདྲ་མི་འདྲ་ས་ཡ་ཁ་ཤས་ཡོད་པ་བཤད་འདུག་བ། ད་མི། འགྲོ་བ་མིའི་རིགས་ཆ་ཚང་པའི་འགྲོ་བ་མི། ད་དཔེར་ན་ཤ་དཀར་པོ་དང་ནག་པོ་དང་ཨ་ནི་སྐྲ་སེར་པོ་དང་ནག་པོ་དང་ད་གང་ག་ལོ་པའི་ཚང་མ་ལ་ཚུར་བསྡོམས་བཞག་པ་ཡིན་ན། འགྲོ་བ་མིའི་རིགས་དེ་ཆ་ཚང་བསྡོམས་པ་ཡིན་ནའི་དེ་སྐྱེ་དངོས་ཀྱི་རིགས་གཅིག་མ་གཏོགས་མ་རེད། རིགས་ས་ཡ་མང་པོ་ཡོད་པའི་ནང་ལ་རིགས་གཅིག་ཆགས་གཅིག་རང་ཆགས་ཡོད་རེད། ད་དེ་ནས་ད་ཡིན་ན་ཡང་ཨ་ནི་འགྲོ་བ་མི་ལ་ཡ་ད་གིན་ཞུས་པ་ནང་བཞིན་ཁོ་རང་གི་བཟང་ངན་བླང་དོར་བྱེད་ཡག་གི་ཨ་ནི་ནུས་པ་རྨད་དུ་བྱུང་བ་ཅིག་ཡོད་རེད། ཅིག་བཟང་ཕྱོགས་ཀྱི་ག་རེ་ཟེར། བཟང་ཕྱོགས་ཀྱི་ཆ་ནས་བཤད་པ་ཡིན་ན་ཨ་ནི་ཅིག་བཟང་ཕྱོགས་ཀྱི་ཡར་རྒྱས་འོ་ཚད་མེད་པ་འགྲོ་ཡ་ཡོད་པ་ཅིག་གི་ག་རེ་ཟེར། ད་ནུས་པ་རབ་ཅིག་གཏོང་ཡ་ཡོད་པའི་ཅིག་ནུས་པ་རབ་ཅིག་ལྡན་ཡོད་རེད། ད་ཡིན་པ་ཡིན་ན་ཡང་ཨ་ནི་ད་ལྟའི་ཨ་ནི་འཇིག་རྟེན་འདི་འཛམ་བུ་གླིང་འདིའི་ཐོག་ལ་ཡང་མིའི་ཀུན་སྤྱོད་བླང་དོར་ཚུལ་བཞིན་མ་བྱུང་བ་ལ་བརྟེན་ནས་བྱུང་བའི་དཀའ་རྙོག་མང་པོ་ཅིག་གིས་ཁེངས་ནས་བསྡད་ཡོད་རེད། དཔེ་ཆ་མཚོན་པ་ཡིན་མིན་འདི་ན་ད་དཀའ་རྙོག་འདི་ན་ཆ་ཤས་རེ་བ་ཅིག་བླངས་པ་ཡིན་མིན་ན། གཅིག་དེ་ཨ་ནི་དཔེར་ན་ཅིག་དུད་འགྲོའི་རིགས་སུ་གྱུར་པ་མང་པོ་ཅིག་དཔེར་ན་བྱ་དང་ཕག་དང་། ཨ་ནི་ཅིག་དཔེར་ན་གླང་གོག་གིས་མཚོན་པའི་དུད་འགྲོའི་རིགས་སུ་གྱུར་པ་མང་པོ་ཅིག་ང་ཚོ་མིའི་གི་ཨ་ནི་ཟས་གོས་གཅིག་པུའི་ཆེད་དུ། ཟ་ཡག་དང་གོན་ཡག་གཅིག་པུའི་ཆེད་དུ། ཨ་ནི་མནར་གཅོད་དང་། ཨ་ནི་ཅིག་གང་ཞུ་ད་ཚེ་སྲོག་འཕྲོག་པའི་ད་ཚེ་སྲོག་འཕྲོག་ནས་དེ་འདྲས་ཀྱི་ད་གནས་ཚུལ་ནས་མང་པོ་ཞིག་ཡོང་བསྡད་ཡོད་རེད། དེ་ཡང་ང་ཚོ་ཀུན་སྤྱོད་བླང་དོར་ཚུལ་བཞིན་མ་བྱུང་བ། ང་ཚོའི་གི་ཅིག་ཀུན་སྤྱོད་བླང་དོར་བྱེད་ཡག་དེའི་ནང་ལོགས་ལ་ཡ། ཨ་ནི་སེམས་ཅན་དུད་འགྲོའི་རིགས་དེ་ཚོ་མ་བརྩིས་པའི་ཅིག་དེའི་ནང་ལ་མ་བཅུག་པའི་དེ་འདྲ་ཅིག་རྒྱུ་མཚན་ཞིག་ལ་བརྟེན་ནས་ཡོང་གི་ཡོད་རེད། སྲོག་ཆགས་གྲོག་མ་ཆུང་ཆུང་ཅིག་དང་གླང་པོ་ཆེ་ཆེན་པོ་ཅིག་གཉིས་གཟུགས་པོའི་ཆེ་ཆུང་ཡོད་རེད་དེ། ཡིན་ནའི་ཁོ་གཉིས་ཚེ་སྲོག་ལ་ཕལ་ཆེར་ཆེ་ཆུང་ཡོད་ཀྱི་མ་རེད། དེ་ནས་དུས་སྲོག་ཆགས་གྲོག་མ་གཅིག་ང་ཚོས་ཨ་ནི་ཅིག་ཁྱད་གསོད་བྱས་ནས་བསད་པ་དང་གླང་པོ་ཆེན་པོ་ཞིག་བསད་པ་གཉིས་བྱས་ད་ཁོ་གང་ལྟར་སྲོག་ལྡན་ཅིག་བསད་པ་འདྲ་འདྲ་རེད་བྱས། ད་ཡིན་པ་ནས་ང་ཚོ་ཁོ་ གཟུགས་པོ་ཆུང་ཆུང་ཡིན་པ་དང་ཉམ་ཆུང་ཡིན་པ་ཡིན་ཙང་ང་ཚོས་ཁྱད་གསོད་བྱས་དེ་ལ་ཡང་སྣང་མེད་བཏང་འགྲོ་ཡ་ཅིག་ཡོང་གི་འདུག་བ། ལྷག་པར་དུ་ཅིག་སྲོག་ཆགས་དུད་འགྲོའི་རིགས་མང་པོ་ཅིག་ལ་ཡ། ང་ཚོས་ཅིག་ག་རེ་ཞུ་དགོས་རེད། ཕལ་ཆེར་ད་གང་ལྟར་ཚོར་སྣང་མེད་པ་རེད། དཔེར་ན་ཉ་རེད་དེ་ཚོ་ལ་ཡ་ད་དཔེར་སྲོག་ཆགས་དུད་འགྲོའི་རིགས་མང་པོ་ཅིག་ལ་ཡ་ཅིག་ཚོར་སྣང་མེད་པ་རེད་ཅིག་བཤད་ཀྱི་འདུག་བ། ཚོར་བ་ཞེ་དྲག་ཡོད་མ་རེད། བདེ་སྡུག་ཚོར་བ་ཞེ་དྲག་ཡོད་མ་རེད། ད་དེ་ལས་པའི་ཉེ་ཆར་ཨ་ནི་ཅིག་ཚན་རིག་པའི་བརྟག་དཔྱད་རུ་བྱས་རྗེས་ཨར་ཊི་ཀལ་སོགས་མར་ཡིག་ཆ་རུ་ཅིག་གི་ནང་ལོགས་ལ་ཡ། ཁོང་ཚོས་ཅིག་བརྟག་དཔྱད་རུ་ཅིག་བྱས་པ་ཅིག་ངག་ཟིན་ཅིག་མཐོང་བྱུང་། ཨ་ཅིག་ཁྱེད་རང་ཚོས་དེ་ཤེས་ཀྱི་ཡོད་ཀྱི་རེད། ད་དེ་ཅིག་ཁྱད་མཚར་པོ་ཞིག་འདུག་བྱས་ཙང་དེ་རིང་འདི་མཉམ་དུ་བཤད་བཞག་ཨ་ནི་ཁོ་ཚོས་བརྟག་དཔྱད་ག་འདྲ་བྱས་པ་རེད་ཟེར་ན། ཨ་ནི་ད་བུའི་པར་མང་པོ་ཅིག་འཁྱེར་ཡོང་བྱས། བུ་དེ་འདྲའི་པར་མང་པོ་ཅིག་འཁྱེར་ཡོང་བྱས། འདི་ཚོ་བུ་མོ་པར་མང་པོ་ཅིག་འཁྱེར་ཡོང་བྱས་དེ་པའི་སྒྲོག་ཙེའི་སྒང་ལ་ཡར་ཕར་བཀྲམ་དེ་ག་བཞག་ཨ་ནི་བུ་མོ་ཁ་ཤས་སྐད་བཏང་བྱས་ཁྱེད་རང་ཚོའི་ནང་ལོགས་ནས་པའི་བུ་མཛེས་ཤོས་མཛེས་ཤོས་སུ་རེད་འདུག་ཁྱེད་རང་ཚོ་ཅིག་འདོམས་ཟེར་ལ། ཁོ་ཚོས་དེའི་ནང་ནས་བུ་མོ་ཚོས་ཨ་ནི་བུ་དེའི་པར་དེ་ཚོའི་ནང་ནས་ཨ་ནི་པའི་བུ་མཛེས་ཤོས་འདི་རེད་འདུག་ཟེར་བྱས་ཅིག་བདམས། ཡང་ཁོ་ཚོས་ཅིག་བུ་མོའི་པར་མང་པོ་ཅིག་འཁྱེར་ཡོང་བྱས། བུ་མོ་འདྲ་མི་འདྲའི་པར་མང་པོ་ཅིག་འཁྱེར་ཡོང་བྱས་ཨ་ནི་དེ་ཨ་ནི་བུ་ཚོ་ལ་ཡ་བསྟན་བྱས་ཁྱེད་རང་ཚོ་བསམ་བློའི་ནང་ལོགས་ལ་ཡ་ཨ་ནི་ཁྱེད་རང་ཚོ་ཚོར་བ་ལ་ཡ་པའི་བུ་མོ་མཛེས་ཤོས་ག་རེ་འདུག་དེ་ཁྱེད་རང་ཚོས་འདོམས་ཟེར་ལབ་རེད་ཟེར། ད་ཁོ་ཚོས་ཅིག་བུ་མོ་མཛེས་ཤོས་ག་རེ་ཡིན་ཅིག་བདམས་པ་རེད་ཟེར། ད་མི་ཡིས་བདམས་བཞག་པའི་ཨེ་ན་མི་ད་ཕོ་དང་མོས་བདམས་བཞག་པའི་བུ་དང་བུ་མོ་ད་མཛེས་ཤོས་རེ་འབྱོར་བ། ད་དེ་འཁྱེར་ཡོང་འཁྱེར་ཕྱིན་བྱས་ཨ་ནི་ཆི་ཀིན་བྱ་དེ་ལ་ཡང་བསྟན་པ་རེད། བྱ་དེ་ལ་ཡང་བདམས་བཅུག་རེད། བྱ་དེ་ག་ནས་བདམས་བཅུག་ཡིན་ནི་བདམས་ལུགས་ད་ལྟ་ག་ནས་བདམས་བཅུག་ཡིན་ནི་ག་བདམས་བཅུག་རེད། འོ་བདམས་བཅུག་དུས་ཙ་ནས། ཨ་ནི་བྱ་དེ་བརྒྱ་ཆ་80་ཐམ་པ་མིས་བདམས་པ་དེ་གཅིག་པ་གཅིག་རྐྱང་། མིས་ད་མཛེས་པོ་འདུག་བསམ་ཡ་འབྱོར་བ་དེ་ལ་བའི་བྱ་དེ་དེ་ལ་མཛེས་པོ་ཡོད་པ་བརྒྱ་ཆ་80་ཐམ་པ་དེ་ལ་ཡ་ཁོང་ཚོས་ཅིག་ག་རེ་ཞུ་མི་ལ་ཡ་ཨ་ནི་ག་རེ་ཞུ་ཅིག་མཛེས་པ་དང་སྡུག་པ་དང་ཅིག་དགའ་བ་དང་ཨ་ནི་ཅིག་བཟང་བ་དང་ངན་བ་དང་ཅིག་ཟེར་ཡ་དེ་འདྲའི་ཚོར་བ་ཡོད་པ་ནང་བཞིན་ཁོ་རང་ཚོས་ཨ་ནི་འདི་ཡག་པོ་འདུག་ཨ་ད་འདི་མཛེས་པོ་མི་འདུག་ཟེར་ཡ་རུ་ཅིག་ཁོ་ཚོར་བ་ཡོད་པ་བྱས་བྱས་ཨ་ནི་བརྒྱ་ཆ་80་ཐམ་པ་མཐུན་གྱི་ཡོད་རེད། བརྒྱ་ཆ་80། ད་བརྒྱ་ཆ་80་མཐུན་ཙང་ད་90་ད་མཐུན་ན་མ་མཐུན་ཁྱད་པར་གང་མི་འདུག་བྱས་ད་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་འདྲའི་རུ་ཅིག་གིས་ཨ་ནི་ཚན་རིག་གི་བརྟག་དཔྱད་བྱས་པ་རེད། དེ་བྱས་ཡོང་དུས་ཙང་ནས་སྔོན་མ་ཅིག་དུས་རབས་20འི་ནང་དུ་བ་ཡིན་ན་ད་ཅིག་དུད་འགྲོ་ལ་ཡང་ཅིག་ཚོར་བ་ཡོད་རེད་ཟེར་ཡ་རུ་ཅིག་མ་གཏོགས་པའི་དེའི་པའི་ཞིབ་ཕྲ་ཁོ་ཚོས་བཤད་ཤེས་ཀྱི་ཡོད་མ་རེད། ཚོར་བ་ཡོད་ལུགས་ཡོད་སྟངས་ག་འདྲ་ཡིན་པ་དེ་ཞིབ་ཕྲ་བཤད་ཤེས་ཀྱི་ཡོད་མ་རེད། ད་ཡིན་པས་ནས་ཉེ་ཆར་དེ་འདྲའི་རུ་ཅིག་ག་རེ་ཞུ་རེད། ད་ཁོ་ཚོས་བརྟག་དཔྱད་རུ་བྱས་བྱས་འདི་ཅིག་ཡིག་ཆ་ཅིག་ཐོན་པ་རེད་ཤག་འདིའི་བཟོ་རུ་བྱས་ནས་ད་མདོར་ན། གང་ལྟར་ཅིག་ང་ཚོས་ཅིག་གི་ཚེ་སྲོག་ལ་ཡང་རིན་ཐང་དང་། ད་ནང་བཞིན་ཅིག་འགྲོ་བ་གཞན་ལ་ཡང་ཨ་ནི་བརྩི་བཀུར་བྱས་ནས། ཁོ་རང་ཅིག་ང་ཚོའི་གི་ཀུན་སྤྱོད་བླང་དོར་བྱ་ཡ་དེའི་ནང་ལོགས་ལ་ཡ་རང་གི་འགྲོ་བ་གཞན་གྱི་ཨ་ནི་ཅིག་བདེ་བ་དང་སྡུག་བསྔལ་ལ་ཡང་ང་ཚོས་ཅིག་དོ་ཁུར་བྱས་བྱས་གཞན་གྱི་སྡུག་བསྔལ་སེལ་བ་དང་གཞན་གྱི་བདེ་བ་སྒྲུབ་ཡ་རུ་དེ་འདྲའི་ཅིག་གི་དོ་ཁུར་བྱས་བྱས་དེ་འདྲའི་ཅིག་གི་ཀུན་སྤྱོད་བླང་དོར་བྱས་ཐུབ་བྱུང་ཡིན་པ་ཡིན་མིན་ན་འདི་ཕྱི་ནས་ག་རེ་ཞུ་རེད། ད་ཁོ་རང་ཅིག་སེམས་ཅན་ཁྲི་སྟོང་མང་པོ་དེ་གི་དེ་ཁོ་ཅིག་ཁོ་རང་ཚོ་འཇིགས་པ་ལས་སྐྱབས་ཐུབ་རེད་ཅིག་ཡོང་གི་རེད་པ། ད་ཡིན་མིན་ནས་ང་ཚོའི་དེ་འདྲ་ཅིག་ཀུན་སྤྱོད་བླང་དོར་བྱེད་ཡག་གི་དེ་འདྲ་ཅིག་གི་རྣམ་དཔྱོད་ཕུལ་དུ་བྱུང་བ་ཅིག་ཡོད་པ་ཡིན་ན་ཡང་དེ་རྣམ་དཔྱོད་ཀྱི་བེད་སྤྱོད་བཏང་ཡག་གོ་ཨ་ནི་རྒྱ་ཁྱོན་རེད་པ་དེ་ཆུང་ཐག་ཆོད་བྱས། གཙོ་བོ་ད་ཅིག་སོ་སོའི་རང་དོན་གྱི་བསམ་པ་རུ་ཅིག་དང་ཨ་ནི་ཅིག་སོ་སོ་ཅིག་དེའི་ནང་ལོགས་ལ་བས་ཅིག་སོ་སོའི་གི་ཨ་ནི་གྲོགས་པོ་དང་ཨ་ནི་སྤུན་ཀྱག་ཁ་ཤས་རུ་བཅུག་བྱས། ད་འདི་གའི་དེ་ལ་ཅིག་ཡག་རུ་ཅིག་ག་འདྲས་དགོས་འདུག་ཅིག་བསམ་བློ་བཏང་ཡག་རུ་ཨ་ནི་འདི་གའི་དེ་ཅིག་སྡུག་བསྔལ་བྱུང་བ་ཡིན་ན་ཅིག་སེལ་ཡག་ཐབས་ཤེས་བྱ་ཡག་སོགས་ཅིག་དེ་འདྲའི་ཅིག་མ་གཏོགས་པས་དེ་ནས་རྒྱ་རུ་ཅིག་སྐྱེས་བྱས། ད་དེ་ཅིག་སོ་སོའི་གི་ཉེ་འཁོར་དུ་ཡོད་པའི་ད་མདོར་ན་ཅིག་འཛམ་བུ་གླིང་སྤྱི་ལ་ཡག་པའི་མཉམ་དུ་ལོངས་སྤྱོད་བཞིན་པའི་འགྲོ་བ་གཞན་དག་འདི་གི་འདི་ལ་ཡ་ཨ་ནི་ཅིག་བདེ་བ་དང་སྡུག་བསྔལ་ག་འདྲ་ཡོང་གི་འདུག་ག་དེ་ཡང་དེ་བདེ་བ་དང་སྡུག་བསྔལ་བྱུང་པ་དེ་ཁོ་རང་ཚོའི་གི་ག་རེ་ཞུ་ཅིག་ནོར་བྱས། ཁོ་རང་ཚོས་ཅིག་ནོར་བྱས་ཁོ་རང་ཚོ་ལ་ཡ་ཨ་ནི་ཅིག་སྡུག་བསྔལ་རེ་བྱུང་ཡོད་པ་ཡིན་ན་ད་ ད་ཕལ་ཆེར་ཕལ་ཆེར་ང་ཚོ་དེ་ཇུས་གཏོགས་བྱེད་ས་མེད་དེ་བས་སོ་ཞེས་ཅིག་བྱས་ན་སྡུག་གྱོང་རེད་ཞེས། ད་ཡིན་པ་ཡིན་ན་དེ་འདྲས་མ་ཡིན་པ་བྱས་ནས་ཁོ་ཚོ་ལ་ཡང་སྡུག་བསྔལ་ཡོང་ཡག་དེ། རྩ་བ་ང་ཚོ་འགྲོ་བ་མིའི་རིགས་ལ་ཡང་བརྟེན་ནས་སྡུག་བསྔལ་དེ་བྱུང་བསྡད་པ་ཡིན་པ་ཅིག་དེ་འགྲོ་བ་མིའི་རིགས་དེའི་ནང་ལོགས་ལ་ཡང་ཨ་ནི་སོ་སོ་སྒེར་པ་ཅིག་ཡིན་ནའི་དེའི་ནང་ཚུད་ཡོད་པ་ཅིག་ད་དེ་འདྲ་ཅིག་བསམ་བློ་ཞིག་བཏང་བྱས་གོ། སེམས་ཁུར་ཅིག་ལེན་པ་ཡིན་ན་ལེན་ཡག་ཡོད་བསྡད་པ་ཅིག་དང་ཨ་ནི་ཅིག་བླང་དོར་བྱ་ཡག་ཡོད་བསྡད་པ་ཅིག་རེད་དེ། ཡིན་ནའི་ད་ལྟ་ང་ཚོས་ཅིག་བླང་དོར་གྱི་བའི་གར་སོ་རྒྱ་ཁྱོན་དེ་བས་ཤིན་ཏུ་ནས་ཆུང་དྲགས་པ་ཅིག་དང་། དེ་ཡང་ཅིག་རང་དོན་ཡིད་བྱེད། རང་གཅེས་འཛིན། དགྲ་འདུལ་གཉེན་སྐྱོང་དེ་འདྲའི་ཅིག་གི་བའི་རྒྱ་ཁྱོན་ཆུང་ཆུང་ཅིག་ནང་ལོགས་ལ་ཡ་བསམ་བློ་བཏང་མ་གཏོགས་རྒྱ་ཆེན་པོ་བསམ་བློ་བཏང་མ་ཐུབ། དེའི་རྒྱུ་མཚན་ལ་བརྟེན་ནས་ང་ཚོ་འཛམ་བུ་གླིང་ཐོག་ལ་ཡ་མི་དང་མིའི་བར་དུ་ལ་ཡིན་ནའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། མི་དང་འགྲོ་བ་གཞན་གྱི་བར་དུ་ལ་ཡིན་ནའི་གནས་ཚུལ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། མི་དང་ཨ་ནི་ཁོར་ཡུག་གི་བར་དུ་ལ་ཡིན་ནའི་ད་དཀའ་རྙོག་མང་པོ་ཅིག་ཡོང་བསྡད་ཡ་དེ། ང་ཚོ་ཅིག་བསམ་བློ་སྦུག་སུབ་དོག་དྲགས་པ། བསམ་པ་རྒྱ་སྐྱེད་མ་ཐུབ་པ། ད་འདི་འདྲ་ཅིག་ལ་བརྟེན་ནས་བྱུང་བ་མེད་འགྲོ་གསུངས་སོང་། ད་གཉིས་པ་དེ། རྟེན་པར་དཀའ་བའི་དལ་འབྱོར་མི་ལུས་གཙང་མ་འདི། ཆོས་མེད་ཐ་མལ་གྱི་ལུས་སུ་ཤི་རུ་ཕངས་སོ། གཅིག་བྱས་ན་ད་གིན་སྔོན་མ་དེ་མི་ལུས་ཟེར་ཡ་དེ་སྤྱིར་བཏང་གི་ང་ཚོ་མི་ལུས་ཐོབ་པ་ཙམ་ལ་ཡ་དགོངས་པ་བཞེས་ཆོག་མེད་འགྲོ། ད་རེས་དེ་ནི་ད་དལ་འབྱོར་གྱི་མི་ལུས་པའི་ཆོས་སྒྲུབ་པའི་ལུས་རྟེན་གཙང་མ་ཅིག་ཐོབ་ནས་ད་ཅིག་དོན་དུ་བའི་གར་སྤྲོད་ད་ནོར་བུའི་གླིང་དུ་ཕྱིན་ནས་ལག་པ་སྟོང་པ་ལོག་པ་ནང་བཞིན་བྱས་ནས་ད་ག་ད་ཅིག་ཆོས་སྒྲུབ་པའི་རྟེན་ཕུན་སུམ་ཚོགས་པ་ཞིག་ཡོད་པ་ཡིན་ན་ཡང་འདི་ལ་ཡང་ཅིག་ཆོས་སྒྲུབ་མ་ཐུབ་པ་བྱས་བྱས་ཐ་མལ་གྱི་ལུས་སུ་ཤི་རུ་ཤི་ཡ་ཕངས་པོ་འདུག་ད་འདུག་སེ་ཅིག་བསམ་བཏང་པ་ཡིན་ན་ད་ཅིག་གོ་རྒྱུ་ཅིག་མེད་འགྲོ་གསུངས། ཨ་ནི་གསུམ་པ་འདི། སྙིགས་མའི་དུས་ཀྱི་མི་ཚེ་ཡུན་ཐུང་ཡུད་ཙམ་འདི། དོན་མེད་བྱ་བའི་ལས་ལ་ཟད་དུ་ཕངས། ད་ག་ན་ཅིག་དུས་སྙིགས་མ་ལྔ་བདོ་བ་ད་མི་ཚེ་ཡུན་ཐུང་ད་གཅིག་བྱས་ན་གཅིག་ཚེ་ཐུང་རུ་ཕྱིན་པ་རེད་ཟེར་ནས། ན་གཅིག་བྱས་ན་གཅིག་སྨན་བཅོས་ཀྱི་མཐུན་རྐྱེན་རེད། ཟས་གོས་ཀྱི་མཐུན་རྐྱེན་དེ་ཚོ་འཛོམས་པོ་ཡོད་པ་ཡིན་དུས་ཙང་ནས་འདི་ས་གཅིག་ཚེ་ཡོད་པའི་ཚེ་དེ་ཏོག་ཙམ་ཅིག་མཐོ་རུ་འགྲོ་ཉེན་རུ་ཅིག་ཕྱོགས་གཅིག་ཅིག་བཤད་དེ་འདུག་བ། དཔེར་ན་ནུབ་ཕྱོགས་ཀྱི་ཡང་རྒྱལ་ཁབ་ཁ་ཤས་ནང་ལ་དེང་སང་ཨ་ནི་ལོ་རྒན་པའི་ལོ་ན་སོན་པའི་རིགས་དེ་ག་དེ་མང་ང་མང་ང་ཡོང་ཡ་ཅིག་དེ་འདྲ་ཅིག་མང་ང་ཡོད་བསྡད་པའི་གནས་ཚུལ་ཅིག་བཤད་ཀྱི་འདུག་བ། ཁོ་ག་རེ་ཟེར་ན་ལོ་ཆེན་པོ་བསྡད། ལོ་70་80་དུ་བ་བསྡད་བྱས། ཨ་ནི་ད་དེ་འདྲའི་གི་དེ་ལོ་ཆུང་བ་གྲས་དེ་ཉུང་བ་བྱས། ལོ་ཆེ་གྲས་དེ་མང་ང་བྱས་ཅེས་ཟེར་ཅིག་བཤད་འདུག་བ། ད་དེ་འདྲ་ཅིག་བཤད་ན་ཡང་མིན་ན་ཚེ་ཐུང་རུ་ཕྱིན་པ་རེད་ཟེར་ན་ད་ཡང་མིན་ན་འཆི་བའི་རྐྱེན་མང་དུ་ཕྱིན་པ་ཡིན་ཙང་ཨ་ནི་ད་ཅིག་མི་ཚེ་ཡུན་ཐུང་ཡུད་ཙམ་རེད་ཅིག་བཤད་ན་འགྲིག་གི་མེད་འགྲོ། འཆི་བའི་རྐྱེན་སྔར་ལས་མང་བ་ཡོད་པ་བྱས། དཔེར་ན་འཕྲུལ་ཆས་ཀྱི། ད་དཔེར་ན་མི་མང་པོ་ཅིག་དཔེར་ན་ཅིག་སྦག་སྦག་བཟོ་འདྲ་མོ་ཊའི་བཟོ་འདྲ། ད་དེ་འདྲའི་ཅིག་འཕྲུལ་ཆས་ཅིག་ཉེན་ཁ་ཚ་པོའི་རིགས་དེ་གི་དེ་ལ་ཡ་བེད་སྤྱོད་བཏང་ཡང་མང་དུ་མང་དུ་འགྲོ་གི་ཡོད་རེད། ཨ་ནི། ད་ནང་བཞིན་ཅིག་ཟས་ཀྱི་ཐོག་ནས་བཤད་པ་ཡིན་ནའི་དེང་སང་ཅིག་ཟས་རིགས་མང་པོ་ཅིག་ལ་ཡང་དུག་དང་འདྲེས་བྱས། ཡང་དེ་འདྲས་ཀྱི་ཐོག་ནས་ཡང་ཁོ་ག་ཤོ་བའི་ན་ཚ་འདྲ་མིན་ཡོང་བསྡད་ཡ་ནད་ཡམས་འདྲ་མིན་ཡོང་བསྡད་ཡ་དང་། ཡང་ཁོ་ག་ཤོ་བའི་ད་ལྷག་པར་དུ་དེང་སང་ཅིག་ད་ནད་རིགས་འདྲ་མི་འདྲ་དེ་འདྲ་མང་པོ་བཅོས་ཐབས་མེད་པའི་ནད་རིགས་འདྲ་མི་འདྲ་མང་པོ་དེ་འདྲ་མང་པོ་ཡོང་བསྡད་འདུག་ག་ད་དེ་འདྲས་བྱས་ཡོང་དུས་དེ་གི་དེ་ལས་ཅིག་བསམ་བཏང་ཡ་མེད་འགྲོ། ད་གང་ལྟར་འཆི་བའི་རྐྱེན་མང་བ་ཡོད་བསྡད་པ། ད་མ་གཞི་ནས་ཅིག་འཆི་བ་མི་རྟག་པ་རེད། སྙིགས་མའི་དུས་ཡིན་ནའི་རེད། སྙིགས་མའི་དུས་མ་ཡིན་ནའི་རེད། འཆི་བ་མི་རྟག་པ་རེད། འདིའི་ཐོག་ལ་ཡང་སྙིགས་མའི་དུས་འདི་ཨ་ནི་གང་ལྟར་འཆི་བའི་རྐྱེན་མང་བ་ཡོད་པ་རེད། འདི་ཅིག་བསམ་བཏང་ཆོག་མེད་འགྲོ། དེ་འདྲ་བྱས་དུས་ཙང་དེ་འདྲ་ཅིག་གི་འཆི་རྐྱེན་མང་བ། ཅིག་གསོན་རྐྱེན་ཉུང་བ། དེ་འདྲ་ཅིག་གི་དུས་ཚོད་ལ་ཡིན་པ་ཡིན་ན་ཡང་ད་དུང་ཅིག་སོ་སོ་ཅིག་ག་ཤོད་མི་ཚེ་ལ་ཡ་ཨ་ནི་ག་ཤོད་རིན་ཐང་དང་ཨ་ནི་ཆུད་ཟོས་སུ་འགྲོ་བ་དེ་མ་མཐོང་བ་བྱེད་བྱས། ཨ་ནི་ཅིག་དོན་མེད་པའི་བྱ་བ་ལ་མགོ་གཡེངས་ནས་ཨ་ནི་ཆུད་ཟོས་ག་ཤོད་མི་ཚེ་ཟད་འགྲོ་ཡ་འདི་ཤིན་ཏུ་ནས་ཕངས་པོ་རེད་གསུངས་ཡོད་པ་འདྲ། ཨོ་ད་མགྱོགས་བྱས་མ་ང་ཚོ་འདི་ཚང་སོ་མ་ད་ནི། ང་ནི་མི་ཚེ་རེ་བསམ་སེམས་ཁྲལ་མ་གཏོགས་ཅི། སེམས་ལ་ཕན་མི་ཕན་སེམས་ཁྲལ་ཞིག་མི་འདུག་ད། ད་ལྟོས་ཨ། རང་སེམས་ཆོས་སྐུའི་རང་བཞིན་སྤྲོས་མེད་དེ། འཁྲུལ་པ་འཁོར་བའི་འདམ་དུ་བྱིང་དུ་ཕངས། ད་རང་སེམས་ཆོས་སྐུ། རང་སེམས་ཆོས་སྐུ་བ་བས་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ན་ཡང་འགྲིག་གི་མེད་འགྲོ། ཡང་མིན་ན་དཔེར་ན་ཅིག་ང་རང་ཚོའི་རང་བཞིན་གནས་རིགས་དང་པའི་རྒྱས་འགྱུར་གྱི་རིགས་པའི་ ད་རིགས་ལ་ཡང་གཉིས་སུ་གསུངས་པ་ནང་བཞིན་རང་བཞིན་མཚམས་མཚམས་ཅིག་རང་བཞིན་མྱང་འདས་ཅིག་ཡོང་བསྡད་ཀྱི་ཡོད་རེད། རང་བཞིན་མྱང་འདས་ཡོང་བསྡད་དུས་ཙམ་པ་ཅིག་རང་བཞིན་སངས་རྒྱས་ཟེར་ཅིག་པ་ཅིག་རྣམ་གཞག་རོ་ཅིག་བཤད་བཞག་ན་འགྲིག་མེད་ཅིག་འགྲིག་ཆོག་པ་ར་ཅིག་མེད་འགྲོ། ད་མདོར་ན། དོན་དག་རྡོག་རྡོག་ལ་ཡང་ཨ་ནི་གང་ལྟར་ཅིག་སེམས་ཀྱི་རང་བཞིན་འོད་གསལ་བ། ཅིག་རང་བཞིན་པའི་གནས་རིགས་སོགས་མར་བས། ད་སེམས་ཉིད་འོད་གསལ་བ་དེའི་ཆ་ནས་བྱས་པ་ཡིན་མིན་ན། ཨ་ནི་སེམས་ཅན་ཐམས་ཅད་སངས་རྒྱས་ཉིད། ད་ཡིན་ནའི་འོན་ཀྱང་། གློ་བུར་དྲི་མས་བསྒྲིབས། གསུངས་ཡོང་དུས་ཙང་ནས་ད་ཁོ་དག་ཆ་ནས་བྱས་པ་རང་བཞིན་རྣམ་པར་དག་པའི་དག་ཆ་ནས་བྱས་ཡིན་པ་ཡིན་ན། མགོ་ག་གང་དག་ཅིག་རྣམ་པར་དག་པའི་ཅིག་སངས་རྒྱས་དང་མཉམ་པར་རེད་དེ། ཡིན་པ་ཡིན་ན་ཡང་ཨ་ནི་ད་ང་ཚོ་འཁྲུལ་པ་གློ་བུར་བའི་ཨ་ནི་དྲི་མས་བསྒྲིབས་ཡོང་དུས་ཙང་ནས་ཨ་ནི་གང་ལྟར་ཅིག་འཁོར་བའི་གི་འདམ་ཅིག་འཁོར་བའི་གི་འདམ་དུ་ཨ་ནི་བྱིང་བར་རེ་བྱུང་རེད་འདུག་བ། དེ་ཡིན་དུས་ཙང་ད་མདོར་ན་ཅིག་སོ་སོ་དེ་འདྲའི་བའི་ག་རེ་ཞུ་བ་ད་ཅིག་རང་བཞིན་དྲི་མེད་དེ་འདྲའི་ཅིག་ཡིན་གྱི་ཡིན་གྱི་ལ་ཅིག་འཁྲུལ་པའི་དྲི་མས་རྗེས་སུ་འབྲངས་ནས་ཨ་ནི་འཁྲུལ་པ་ཁམས་གསུམ་འཁོར་བ་འདི་ལ་ཡང་བྱིང་ཞིང་འཁྱམས་དགོས་པ་དེ་འདྲའི་ཅིག་ད་ཡིད་སྐྱོ་བའི་གནས་ཚུལ་ཅིག་བྱུང་བ་དེ་ཨ་ནི་ཤིན་ཏུ་ནས་ཡིད་ཕངས་པོ་རེད། དེ་སོ་སོ་སོ་ཅིག་བསམ་བློ་གཏོང་སྟངས་དུས་སུ་མེད་འགྲོ། ད་ག་ཚང་ན་ཚང་སོང་མ་རེད་དེ། ཚང་ཡག་རེ་ཤུགས་རྒྱག་ཆོག་མི་འདུག་ད། ད་དེ་ལས་ཨ་ནི་དཔེ་ཆ་དེ་ཕར་བཞག་ད་ཅིག་བསམ་བློ་ཞིག་བཏང་ན་ད་ག་རེ་བཟོ། ཕལ་ཆེར་ད་ད་རེས་འདི་ཚང་ཡག་དཀའ་ལས་ཁག་པོ་རེད་ཤག་ཚང་ཡག་རེ་ཤུགས་རྒྱབ་དེ་ཨ་ཅེ་ད་ཨ་ནི་སང་ཉིན་པས་ག་རེ་རེད། ཚིག་ཆུད་ཟོས་ཀྱི་མ་གཏོགས་ཅིག་གཞན་དག་གས། ག་རེ་ཞུ་ཅིག་དོན། ག་རེ་ཞུ་ད་ཅིག་སོ་སོས་ཅིག་བསམ་པ་ནང་བཞིན་བཤད་ཐུབ་ཡ་ད་དཀའ་ལས་ཁག་པོ་རེད་ཤག་བྱས་ཙང་ཁོ་ད་རེས་བཤད་མ་ཐུབ་ནས་རྗེས་མ་ག་ལེ་ག་ལེ་མུ་མཐུད་ནས་ངས་ད་རེས་ཅིག་ག་རེ་ཞུ་ད། ཅིག་གསུང་ཆོས་གསུང་ཆོས་ཚང་མ་རེད་ཅིག་ཆོས་བཤད་རེ་བྱ་འདི། ཨ་ནི་ལོ་གཅིག་གི་ནང་ལོགས་ལ་ཡ་དུས་ཚིགས་དྲུག་བྱས། དུས་ཚིགས་དྲུག་ཨ་ནི་དུས་ཚིགས་དྲུག་གི་ནང་ལོགས་ལ་ཡ། ཨ་ནི། ད་དྲུག་གཉིས་12་ཅིག་ཡིན་དུས་ཙང་ནས་ཟླ་བ་གསུམ་གསུམ་ནང་ལོགས་ལ་རེད་མ་རེད་པས། ཟླ་བ་གསུམ་གསུམ་རུ་བྱེད་དགོས་རེད་པ་ད། ཨ་ནི་གསུམ་གཉིས་དྲུག་ཅིག་ཟླ་བ་གསུམ་གསུམ་ནང་ལོགས་ལ་ཡ་ཨ་ནི་ཐེངས་རེ་རེ་ཅིག་བྱས་རུ་བྱུང་པ་ཡིན་ན། མ་འོངས་པ་ལ་ག་ལེ་ག་ལེ་ཅིག་བཀའ་གདམས་པའི་གཞུང་དྲུག་སྔོན་མ་ཅིག་སྐུ་མདུན་རྒྱལ་བ་རིན་པོ་ཆེ་གིས་ཅིག་བཀའ་གདམས་པའི་གཞུང་དྲུག་གི་འཆད་ཉན་འདི་ལ་ཡ། ཐུགས་ཁུར་ཆེན་པོ་གནང་བྱས། འདི་འདྲ་ཅིག་འཆད་ཉན། ཅིག་དབང་རྒྱུན་ལུང་རྒྱུན་ཁྲིད་རྒྱུན་དཀོན་པོ་དེ་ཚོ་ཨ་ནི་གསལ་བཤད་མཛད་ནས་འདི་འདྲ་ཅིག་ག་རེ་ཞུ་ཁྲིད་རྒྱུན་སྤེལ་གནང་དང་ལུང་རྒྱུན་སྤེལ་གནང་འདི་འདྲ་ཡི་མཛད་པ་ཕྱག་རྒྱས་བསྐྱངས་གནང་བ་ཡིན་པ་རེད། ཨ་ནི། ད་ག་ནང་བཞིན་ད་ནང་ངས་ཞུས་པ་ནང་བཞིན་ཅིག་དྭགས་པོ་བཀའ་བརྒྱུད་འདི་ཨ་ནི་བཀའ་ཕྱག་ཆུ་བོ་གཅིག་འདྲེས་ཀྱི་ཨ་ནི་གདམས་ངག་ཉམས་བཞེས་གནང་མཁན་ཞིག་ཡིན་པ་ཡིན་དུས་ཙང་ནས་བཀའ་གདམས་པའི་ཨ་ནི་གཞུང་དེ་འདི་ལ་ཡང་ཅིག་འཆད་ཉན་ཅིག་བྱེད་ཐུབ་ཡག་རེད་པ་དེ་འདྲ་བྱུང་བ་ཡིན་ན་ཡག་པོ་མེད་འགྲོ། འདི་འདྲ་ཡིན་དུས་ཙང་ནས་ད་མ་གཞི་ང་རང་ད་ནང་ཞུས་པ་ནང་བཞིན་ཅིག་སོ་སོ་ཞུ་བ་ད། མིང་ཆེ་དོན་སྟོང་འདྲ་པོ་ཅིག་མིང་ཆེ་བ་མ་གཏོགས་ད་དོན་སྟོང་པ་འདྲ་པོ་ཅིག་མ་གཏོགས་གང་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཡང་ཅིག་མིང་ཆེ་བ་ཅིག་ཡིན་པ་ཡིན་དུས་དེའི་རྒྱུ་མཚན་ལ་བརྟེན་ནས་ཡང་བཀའ་གདམས་པའི་གཞུང་ལ་ཅིག་དོན་གཉེར་འདྲ་པོ་བྱས་པ་ཡིན་པ་ཡིན་ན་དེ་ཅིག་ཤུགས་རྐྱེན་བཟང་པོ་འདྲ་པོ་ཐེབས་མི་ཡོང་ངས་བསམ་བྱས་མ་འོངས་པ་ལ་ཡང་ཅིག་བཀའ་གདམས་པའི་གཞུང་དྲུག་གི་ཉམས་ལེན་དེ་ཅིག་འཆད་ཉན་དེ་ཚོ་ཅིག་སྤེལ་ཐུབ་ན་བསམ་དེ་འདྲ་དྲན་པ་རེད། ལོ་ཟླ་བ་གསུམ་རེ་གསུམ་རེ་ནང་ལོགས་ལ་ཡང་ཅིག་བཀའ་གདམས་པའི་གཞུང་རེ་རེ་ཅིག་འཆད་ཉན་འདྲ་པོ་བྱེད་ཐུབ་ན་བསམ། ད་དེ་ཅིག་མ་འོངས་པའི་འཆར་གཞི་རེ་རེད། ད་མ་འོངས་པའི་མདུན་ཞེ་དྲག་བསུས་དང་ཡང་ཏན་ཏན་མི་འདུག་ད། ཨ་ནི་ག་དུས་ཤེས་ཡོང་ཏན་ཏན་མི་འདུག་ད་དེ་མང་པོ་བཤད་མི་དགོས་བྱས། ད་མདོར་ན། ད་ད་རེས་ཚར་ཡག་དེ་ཁག་པོ་ཡིན་ཙང་ད་ང་ཚོ་ལྷོད་ལྷོད་བྱས། ཨ་ནི། ད་དེ་འདྲ་ཡིན་དུས་ཙང་ནི་ད་དེ་ད་དེ་ལ་ཡ་ངས་འདི་བར་བཤད་བཞག་ན། ད་དེ་ངས་དེ་ད་དེ་ལ་ཡ་སྒྲུང་ཅིག་བཤད་ཡ་ཡོད། དེ་དང་འབྲེལ་བྱས། མ་གཞི་རྒྱ་རང་ཡིན་པས། ཨོ་ཡ། ད་ང་ཚོས། ད་ཁོས་དངོས་གནས་རི་ལེག་སི་ཁོས་བཏང་གི་འདུག་ད། ད་ཁྱོད་རང་ཨ་རམ་སེ། ད་ལབ་དགོས་མ་རེད་ཟེར་ཡིན་པ་འདྲ་ད་པ་ཅིག This Mac tell me something. You just relax or something. འབད་རྩོལ་མེད་རོགས། ཨོ། ད་རང་སེམས་ཆོས་སྐུའི་རང་བཞིན་སྤྲོས་མེད་འཁྲུལ་པ་འཁོར་བའི་འདམ་དུ་བྱིང་དུ་ཕངས། ད་གིན་དེ་ཚིག་འདི་ཞིག་འདུག་བ། དེ། ད་འདི་ལ་ཡང་། རང་སེམས་ཆོས་སྐུ་ཡིན་པའི་དེ་ང་རང་གི་ངོ་ཅག་འཕྲོད་མ་སོང་། ཅིག་ད་བསྟན་བཅོས་དེ་ཚོའི་ནང་ལོགས་ཁོ་ཅིག་ལུང་རིགས་ཀྱི་ཐོག་ནས་ནི་པའི་རྣམ་གཞག་བྱས་པ་མ་གཏོགས་པའི་ངོ་འཕྲོད་པ་དང་འདི་འདྲའི་ཉམས་མྱོང་དུ་གལ། ད་ཕ་རིའི་སྤང་རྒྱན་ཟེར་དེ་རེད། ཕ་རིའི་སྤང་རྒྱན། ཕ་རིའི་སྤང་རྒྱན་ཨིན་ཇི་ནང་ག་འདྲ་བསྒྱུར་བ་ཁྱེད་རང་བསམ་ཐོངས། ཨ་ནི། ད་གཙོ་བོ་དེ་ང་ཚོར་སྣང་འདི་འདྲ་ཞིག་ཡོང་གི་འདུག་ང་ཚོ་གཅིག་མི་ལ་ཡང་རང་བཞིན་གྱི་ལྷན་སྐྱེས་ཀྱི་ཡོན་ཏན་མང་པོ་ཞིག་ཡོད་རེད་བྱས། ཡིན་པས་ན་དེ་གཅིག་གློ་བུར་གཅིག་ཁོར་ཡུག་དང་ད་ག་ནང་བཞིན་པའི་ཨ་ནི་སྤྱི་ཚོགས་དང་། ད་ནི་ཅིག་དེ་ཁྱིམ་ཚང་དེ་གི་དེ་གི་པའི་ཅིག་ད་རྐྱེན་དང་ཉེར་ལེན་ལ་ཡང་བརྟེན་བྱས་ཨ་ནི་རང་གི་ལྷན་སྐྱེས་ཀྱི་ཡོན་ཏན་དེ་ཚོ་མར་འགྲིབ་འགྲོ་གི་ཡོད་པ་རེད། ཅིག་དེ་འདྲའི་ཅིག་སྣང་ཚུལ་ཅིག་བཤད་ཉན་འདོད་སོང་། དེ་ག་རེ་རེད་ཟེར་ན། དཔེར་ན་ང་ཆུང་ཆུང་སྐབས་ལ་ཡ། སྔོན་མ་འདི་མང་པོ་བཤད་ཚར་ད་འདི། དེ་སྐད་ཆ་སྙིང་པོ་རེད། ད་ང་ཆུང་ཆུང་སྐབས་ལ་ཡ་སྔོན་མ་ནས་ཞུས་པ་ནང་བཞིན། ཨ་ནི་ང་ཚོའི་ཕ་ཡུལ་ལ་ཡ། ཨ་ནི་ཧ་ཅང་ལུང་ཁུག་རེད། ཨ་ནི་འབྲོག་པ་རེད། བྱས་ཙང་ཨ་ནི་བེ་ཅིག་འབྲུ་རིགས་ཀྱི་ཐོན་ཁུངས་ཟེར་ཡོད་མ་རེད། ད་དེ་ནས་ཅིག་ཕྱི་ལོགས་ནས་ཚུར་ཅིག་བཟའ་ཆས་ཉོ་ཆ་རྒྱག་རེད་བཟོ་འདྲ་དེ་འདྲ་ནི་ཉུང་ཉུང་ཞིག་རེད། ཅིག་ཚོང་འབྲེལ་བྱས་རེད་དེ་ཉུང་ཉུང་ཞིག་རེད། ད་གཙོ་བོ་ཅིག་ས་ཆ་དེ་ག་རང་གི་ཅིག་ག་རེ་ཞུ་དགོས་པས་ཅིག་དུས་ཅིག་ད་ཐོན་ཁུངས་ཟེར་དེ་འདྲ་ལ་ཡ་འཚོ་ཐབས་ལ་ཡ་བརྟེན་བྱས་ཨ་ནི་འཚོ་དགོས་ཡ་ལ་ཆགས་ཡོད་རེད། དེའི་ནང་ནས་གཙོ་བོ་ཅིག་སེམས་ཅན་གྱི་ཐོན་རྫས་ལ་ཡ་བརྟེན་བྱས་སེམས་ཅན་ལས་བྱུང་བའི་ཅིག་ཤ་མར་ཐུད་ཟེར་དེ་འདྲ་ལ་ཡ་བརྟེན་བྱས་ཅིག་འཚོ་དགོས་ཡ་རེད། ད་ཅིག་ད་དེ་ག་དེ་སེམས་ཅན་ལ་བརྟེན་པའི་ཐོན་རྫས་དེ་ག་དེ་མར་ཅིག་མར་ས་ཆ་མ་ས་ཡ་མར་འཁྱེར་བྱས་དེ་ག་དེ་ཕར་ཞིང་པ་དེ་ཚོ་ཕར་བཙོང་། ཨ་ནི་ཞིང་པ་དེ་ཚོ་རྩ་ནས་ཚུར་ཅིག་འབྲུ་རིགས་དེ་འདྲ་ཉོས། འདི་འདྲས་ཅིག་འཚོ་ཐབས་བྱས་རེད་མ་གཞན་དག་གང་ཡོད་མ་རེད། ད་དེ་འདྲས་ཡིན་དུས་ཙང་ནས་ད་གཙོ་བོ་ཅིག་སེམས་ཅན་ལ་ཡང་ཐོན་རྫས་བརྟེན་དགོས་ཡོད་དུས་ཙང་སེམས་ཅན་དེ་ཚོ་བསད་དགོས་ཡོད་རེད། བྱས་ཙང་ང་ཚོ་སྟོན་ཁ་ཅིག་བཤས་བཞག་དུས་ཚོད་ཅིག་ལ་སླེབས་དུས་ཙང་། སྟོན་ཁ་བཤས་བཞག་དུས་ཚོད་སླེབས་དུས་ཙང་ཨ་ནི་ཅིག་སེམས་ཅན་མང་པོ། ཨ་ནི་སེམས་ཅན་ཁོ་རང་དེ་སྔ་ས་ནས་ཅིག་ཁོ་རང་ཅིག་ག་རེ་ཞུ་འདི་དང་འདི་བཤའ་ཡ་ཡིན་ཟེར་བྱས་ཁོ་ག་རེ་ཞུ་ཡ། དམིགས་འཛུགས་བྱས་བཞག་པ་དེ་གི་དེ་ཨ་ནི་ཁོ་ང་ཚོའི་ཕ་ཡུལ་ལ་ཅིག་ལུགས་སྲོལ་འདི་ལ་ཡ། ཨ་ནི་ང་ཚོའི་རང་གི་བའི་མ་བསད་བྱས་བྱས་ཨ་ནི་མི་དེ་འདྲ་བརླག་གི་རེད། ང་ཚོས་སོ་སོས་བསད་ན་ཅིག་སྡིག་པ་ཆེ་ཡ་རེད། ཅིག་མི་གཞན་དག་བསད་ན་སྡིག་པ་མེད་མཁན་རེད། ཅིག་དེ་འདྲ་ཅིག་བསམ་བློ་བཏང་བསམ་ཁྱད་མཚར་རུ་ཞོར། བྱས་ཙང་ཨ་ནི་རྒྱ་མི་དེ་འདྲ་ཡོད་རེད། རྒྱ་མི་ལས་ཀ་ལས་མཁན་དེ་འདྲ། འོ་ད་དེ་གི་དེ་ཚོས་སྐད་བཏང་བྱས་ཨ་ནི་ཁོ་ཚོ་ཡང་བསད་བཅུག་དེ་དུས་ཙང་ནས་ཨ་ནི་སྲོག་ཆགས་བསད་དུས་ཙང་ང་ཆུང་ཆུང་སྐབས་ལ་ཡ། ཁོ་རང་ཅིག་སྲོག་ཆགས་དང་པོ་བསད་པའི་དེ་འདྲ་བྱས་པའི་སྐབས་ལ་ཡ་ང་ཚོས་བསད་སྟངས་རུ་ད་སྤོ་མཆུ་ཏོ་བསྡམས་བྱས་སྲོག་ཆགས་ལ་མཆུ་ཏོ་ཕར་བསྡམས་ནས་བསད་ཡ་དེ་རེད་པ། ད་དེ་ཆུ་ཚོད་ཕྱེད་ཀ་ལྷག་ཙམ་སྒུག་ཡོད་ཟེར་ད་དབུགས་ཆད་ཡ། ད་དེ་ཅིག་སེམས་མ་ང་དེ་དུས་ལོ་བཞི་ལྔ་ཙམ་རེད། ཅིག་མ་བཟོད་པར་ཞེ་དྲག་ཡོང་ནས། བ་སྟེ་ཅིག་ངུ་འབར་བྱས་ཡ་མཆོང་རྒྱག་རྒྱབ་ཅིག་འདྲ་མི་བྱས་ནས་ཅིག་དེ་དུས་ཅིག་མ་བཟོད་པའི་ད་སྙིང་རྗེ་སོགས་ཅིག་ད་སྙིང་རྗེ་རྩི་ཉེས་པ་ད་གས་མ་རེད། དེ་ཡིན་མིན་ནས་ཅིག་མ་བཟོད་པའི་བརྩེ་བ་མ་བཟོད་པར་འདི་ཅིག་ཡོང་བསྡད་ཡོད། ད་ལྟ་ཅིག་དེ་ཚོ་དྲན་དུས་ཙང་ནས་ཁོ་ཅིག་སེམས་ལ་ཚོར་སྣང་ཆེན་པོ་རེ་ཞིག་འདུག་མ་གཞི་ཅིག་སོ་སོ་ད་ལོ་སྟོབས་ནག་དེའི་རིང་ལ་ཡ་སློབ་སྦྱོང་ཅིག་མ་བྱས་ཟེར་ན་ཅིག་བྱས་ཡོད་རེད། ཅིག་ཁ་འདོན་དགེ་སྦྱོར་མ་བྱས་ཟེར་ན་ཅིག་བྱས་ཡོད་རེད། དེ་ཡིན་པ་ཡིན་ནའི་ཨ་ནི་དེ་དུས་ཀྱི་ཅིག་བྱིས་པ་ཆུང་ཆུང་དེའི་གི་ཨ་ནི་ཅིག་བརྩེ་བ་དེ་ལ་འགྲན་བཟོད་པའི་ཡོན་ཏན་རབ་གང་གང་སྐྱེས་མ་སོང་། ད་ལྟ་ཡང་ད་ལྟ་སྐབས་དེ་དུས་ཙང་ད་ལྟ་ཁོ་ལྷན་སྐྱེས་ཀྱི། ལྷན་སྐྱེས་ཟེར་ན་རང་གི་ངང་གིས་ཨ་ནི་བརྩེ་བ་ཤུགས་ཆེན་པོ་དེ་འདྲ་ཞིག་སྐྱེས་པ་རེད། ཅི་ད་དེ་ཅིག་སོ་སོའི་ཡིད་ཆེས་ལ་ཡ་ཡིད་ཆེས་བྱ་ལ་ཡ་དེ་ཅིག་ལྷན་སྐྱེས་ཀྱི་ཡོན་ཏན་རབ་ཅིག་ཡིན་པ་ཅིག་ལ་ཡ་ང་རང་ཡིད་ཆེས་རབ་ཏུ་བྱས་ཏེ་ཡོད། ད་ཡིན་པ་ཡིན་ནའི་ཁོ་སེམས་ཅན་བསད་ཚར་རེད། སེམས་ཅན་བསད་ཟེར་དུས་ཙང་པགས་པ་བཤུས་ཨ་ནི་ཅིག་ཨ་ནི་ཤ་དེ་ཚོ་པའི་གར་ཤོར་ཡ་ད། ཨ་ནི་ཤ་དེ་གི་དེ་ཕར་ཅིག་གར་ཤོར་བྱས་ཨ་ནི་ཅིག་ནང་ཁྲོལ་དེ་ཚོ་མང་ལོག་བྱས། ཨ་ནི་སང་ཉིན་ཟ་རན་དུས་ཙང་ནས། དེ་བས་གྲལ་སྒྲིག་མཁན་གྲས་ལ་ང་ཡོད་རེད། དེ་གྲལ་སྒྲིག་མཁན་གྲས་ལ་ང་ཡོད་རེད་ད། བས་དེ་ཡིན་ཤག་ཤག་ཅིག་ཟ་ག་ཆོག་རེད་ད། གལ་སྲིད་སྐབས་དེ་དུས་ཙང་ནས་དེའི་ཅིག་ཁོར་ཡུག་དང་ཨ་ནི་ཅིག་སྲོལ་རྒྱུན་གྱི་གོམས་གཤིས་ལ་ཡ་ཅིག་ཤ་ཟ་གོམས་གཤིས་དེ་ཞེ་དྲག་མེད་པ་ཡིན་ན། ངས་རང་གི་ངང་གིས་ད་ཕལ་ཆེར་ཤ་ཟ་འདོད་པ་ཞེ་དྲག་མེད་པའི་བཟོ་ཞིག་རེད། ད་ཡིན་མིན་ཁོར་ཡུག་སྲོལ་རྒྱུན་ཁོ་རང་ཁོར་ཡུག་ཁོ་རང་དེ་འདྲ་ཅིག་ཡོད་མ་གཏོགས་མེད་པ་ཡིན་དུས་ཙང་ནས་ཅིག་སོ་སོ་ཤ་ཟ་འདོད་མེད་པ་ཡིན་ན་ད་ཅིག་བཟོ་བཟོ་ཟ་བྱས་མ་ཟས་ནས་ཁོང་ཅིག་པ་ཕ་ཨ་མ་དེ་ཚོ་ཡང་ཅིག་རྒྱག་རེས་རྒྱབ་བྱེད་རོགས། ད་དེ་འདྲ་ཅིག་བྱས་ཡིན་དུས་ཙང་ནས་ཁོ་ཁོར་ཡུག་རུ་ཅིག་དང་ཁོར་ཡུག་དང་ཨ་ནི་ཅིག་སྲོལ་རྒྱུན་གོམས་གཤིས་རུ་དེ་གི་ཨོ་ཅིག་ཟ་དགོས་མཁན་བཟོ་ཅིག་དེ་ཅིག་ཟ་དེ་སྐྱོན་ཡིན་པ་ཅིག་ངོས་འཛིན་བྱེད་མ་ཐུབ་བསྡད་པའི་བཟོ་ཡོང་གི་འདུག་ད་དེ་ག་རེ་ཟེར་ན་ཅིག་སྲོལ་རྒྱུན་གོམས་གཤིས་དང་ད་གློ་བུར་བའི་སྒྲིབ་པ་ཟེར་འདི་འདྲའི་རིགས་མེད་འགྲོ་ད། དེ་སྐྱེ་བ་སྔོན་མ་སྔོན་མ་ཅིག་དེ་ཡས་ཐོག་མར་ཅིག་སྲིད་པ་གར་ཆགས་པའི་སྲིད་པའི་ཐོག་མ་ནས་ཅིག་བསམ་སྟངས་དེ་ཚོ་དཀའ་ལས་ཁག་པོ་རེད་པ་ད། ད་ཡིན་མིན་ཅིག་ཚེ་ད་རེས་ཀྱི་དབང་དུ་བྱས་པ་ཡིན་ན་ཕལ་ཆེར་དེ་འདྲ་ཡིན་ས་རེད། ད་ད་ལྟའི་དབང་ད་ལྟ་ང་ཅིག་བསམ་བློ་བཏང་དུས་ཙང་ཞེད་སྣང་སྐྱེ་དགོས་ཡ་རེད་ཤག་སྐབས་དེ་དུས་ཙང་ནས་ང་ཚོ་ལོ་གསར་སྐབས་ལ་ཡང་ལུག་གི་མགོ་དེ་འདྲ་ཟ་ག་ཅིག་ཡོད་པ། ལུག་གི་མགོ་དེ་འདྲ་ཟས། ད་ལྟ་ཅིག་ལུག་གི་མགོ་དེ་འདྲ་པར་མཐོང་ཡོང་དུས་ཙང་ནས་ཨོ་ད་དེ་དུས་ང་མི་ཡིན་ས་མ་རེད། དེ་ལུག་གི་མགོ་དེའི་ནང་ནས་ལུག་གི་མིག་དེ་ཞིམ་ཞིམ་རེ་བྱས་ཟ་ག་ཅིག་ཡོད་པ། ད་ལུག་གི་མིག་དེ་ཅིག་རྒྱབ་ལོགས་དེ་ཅིག་ཤ་རུ་ཅིག་ཚིལ་རེ་བྱས་པ་ཅིག་ཞིམ་ཞིམ་རེ་དེ་ད་ཅིག་བསམ་བློ་བཏང་དུས་ཙང་ཨོ་ད་དེ་ཚེ་ད་སྨྱོ་དེ་ཡིན་ས་རེད་ད། གང་ལྟར་དེ་གི་དེ་སྲོལ་རྒྱུན་དང་འཚོ་བའི་གོམས་གཤིས་དང་ཁོར་ཡུག་དེ་གི་དེ་ལ་ཡང་བརྟེན་བྱས་ཁོ་གློ་བུར་གྱི་དྲི་མ་ཟེར་ནའང་འདྲ་འདུག་གློ་བུར་གྱི་སྒྲིབ་པ་ཟེར་ནའང་འདྲ་འདུག་འདི་གཅིག་གི་བར་སྒྲིབ་བྱེད། རང་བཞིན་ལྷན་སྐྱེས་ལ་ཡང་ཕ་རོལ་པོ་དེ་ལ་ཡང་བརྩེ་བ་ཅིག་འབྱུང་གི་ཡོད་པ་ཡིན་ན་ཡང་དེ་ཅིག་གློ་བུར་གྱི་དྲི་མ་དེ་ཚོས་སྒྲིབ་བྱས་དེ་གར་ཤོར་ཅིག་སྙིང་རྗེའི་རྩལ་དེ་གོང་འཕེལ་དུ་འགྲོ་ཡག་ལ་ཡང་ཁོ་བཀག་འགོག་བྱེད་མཁན་སུ་ཡོང་གི་འདུག་དེ་རིང་དུ་ང་ཚོ་ད་ནང་བཞིན་ཡོད་རེད། ཅིག་ཆུང་དུས་ནས་མི་ཁ་ཤས་ཅིག་རང་བཞིན་གྱི་སེམས་དགེ་བ་ཡོད་བསྡད་མཁན་དེ་འདྲ་ཡིན་པ་ཡིན་ན་ཡང་ཡང་ཁོ་ཅིག་གྲོགས་པོ་ངན་པ་དེ་འདྲ་འཕྲད། ཡང་ན་ཅིག་དགེ་རྒན་པའི་དགེ་བའི་བཤེས་གཉེན་ལོག་པ་རབ་དེ་འདྲས་ད་འཕྲད་བྱས་འདི་ཚོའི་གི་ཅིག་གར་ཤོར་བ་ཡང་བློ་ཁ་འགྱུར་འགྲོ་ཡ་དེ་འདྲ་ཡོང་གི་འདུག་ད་འདི་ཚོ་ག་རེ་འདུག་ཟེར་ན། གར་ཤོར་ཡ། ད་ད་གིན་གསུངས་བསྡད་ཡག་གི་ཨ་ནི་གར་རང་སེམས་གར་ས། རང་སེམས་སངས་རྒྱས་ཡིན་ཀྱང་ཨ་ནི་པའི་འཁྲུལ་པའི་དབང་དུ་ཕྱིན་ནས་འཁོར་བའི་འདམ་ལ་བྱིང་སོང་རེད་ཟེར་ཏེ་དཔེ་མཚོན་རུ་ཆུང་ཆུང་རུ་དེ་སྦྱར་ཆོག་གི་མེད་འགྲོ་བསམ་དྲན་གྱི་འདུག་ད་འདི་འདྲ་ཞིག་རེད། ད་རང་གི་དེ་ཉུང་ཙི་ད་ཉུང་ཙི་བཟོས་ཤོག་ཨ།